བྱང་ཨ་རིའི་ཁུལ་ལ་ཡོད་མཁན་གྱི་ད་རིས་མེད་ཀྱི་ཆོས་ཚོགས་ཁག་ནང་ལ་བཞུགས་པའི་བླ་སྤྲུལ་དགེ་བཤེས་མཁན་པོ་རྣམ་པ་དབུས་པའི་གི་དད་ལྡན་སེར་སྐྱ་མི་མང་ཡོངས་ལ་ཡ། ཚང་མས་མཁྱེན་གསལ་ལྟར་དུ་ད་ལོ་ལོ་དེ་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་97་དང་འབྲེལ་ནས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ས་གནས་མངའ་སྡེ་ཁག་གསུམ་ལ་ཚོགས་ཡ་ཐུགས་གཏན་འཁེལ་བ་ནང་བཞིན། ཨ་ནི་སྨོན་ལམ་གྱི་ཚོགས་མགོན་ལ་ཡ་རྒྱ་གར་ནས་ཚུར་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་དང་། ཨ་ནི་དགའ་ལྡན་ཁྲི་ཐོག་སྒང་གི་ངེས་སྟོན་པ་རྣམ་པ་གཙོས་པའི་གི་བསྟན་བདག་བླ་ཆེན་རྣམ་པ་འདུག་སེ་ཕེབས་པའི་ཐོག་ནས། ཨ་ནི་ས་གནས་ནིའུ་ཡོག་ལ་ཡ་བོད་སྤྱི་ཟླ་3་པའི་གི་ཕྱི་ཚེས་13་ནས་15་བར་ཆོ་འཕྲུལ་སྨོན་ལམ་ཉི་མ་གསུམ་དང་། ཨ་ནི་བོད་ཚེས་15་ཉིན་མོ་དེ་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་90་གི་གོ་སྟོན་གྱི་ལས་རིམ་འདུག་སེ་བགྱིས་པ་ཅིག་ཆགས་བསྡད་ཡོད། དེ་ག་ནང་བཞིན་ས་གནས་མི་ནི་སོ་ཊ་ལ་ཡ་ཨ་ནི་སྤྱི་ཟླ་3་པའི་ཚེས་པ་21་ནས་23་བར་ཉི་མ་གསུམ་དང་། ཨ་ནི་ཉི་མ་གཟའ་ཟླ་བ་ཉིན་མོ་དེ་ལ་ཡ་དམིགས་བསལ་གྱི་སི་ཊི་ཧོལ་ནང་ལ་ཡ་རྒྱལ་བའི་གོ་སྟོན་གྱི་རྗེས་དྲན་གྱི་ལས་རིམ་ཅིག་ཚོགས་ཡ་འདུག་སེ་ཡོད། དེ་ག་ནང་བཞིན་ས་གནས་སན་ཕྲན་སིས་ཀོ་ལ་ཡ་ཨ་ནི་སྤྱི་ཟླ་3་པའི་ཚེས་པ་28་ནས་30་བར་ཨ་ནི་ཉི་མ་གསུམ་གྱི་རིང་ལ་ཆོ་འཕྲུལ་སྨོན་ལམ་དང་འབྲེལ་ནས་ཨ་ནི་གོ་སྟོན་གྱི་ལས་རིམ་མཐའ་མ་དེ་འདུག་སེ་ཆགས་བསྡད་ཀྱི་ཡོད། དེ་འདྲའི་སོང་ཙང་བྱང་ཨ་རིའི་ཁུལ་ལ་བཞུགས་མཁན་གྱི་ད་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཡོད་ས་དང་ད་མེད་ས་བོད་མི་འདུས་སྡོད་ས་གནས་ཚང་མས་ཀྱི་དེ་རིང་ཨ་ནི་ཆོ་འཕྲུལ་ཟླ་བའི་དུས་ཆེན་ཁྱད་པར་ཅན་དེ་དང་རྒྱལ་བ་རིན་པོ་ཆེ་དགུང་ལོ་གོ་སྟོན་གྱི་རྗེས་དྲན་དེ་ལ་ཡ་ཨ་ནི་བོད་སྤྱི་མཐུན་བསོད་ནམས་གསོག་ཡག་གི་ཆེད་དུ་ཚང་མ་ངེས་པར་དུ་མཉམ་ཞུགས་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ས་གནས་མངའ་སྡེ་ཁག་གསུམ་ཀ་ལ་ཉི་མ་དང་པོ་ལ་ཡ་ཨ་ནི་བྱང་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་ནས་འཇམ་དབྱངས་དཀར་པོའི་རྗེས་གནང་དང་། ཨ་ནི་ཉི་མ་གཉིས་པ་ལ་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་ནས་ཨ་ནི་འཕགས་པ་ཐུགས་རྗེ་ཆེན་པོ་ཕྱག་བཞི་པ་གི་རྗེས་གནང་བྱས། ཨ་ནི་ཉི་མ་གསུམ་པ་མཐའ་མ་དེ་ལ་སྒྲོལ་དཀར་གྱི་ཚེ་དབང་བྱས་ནས་ས་གནས་མངའ་སྡེ་ཁག་གསུམ་ཀ་ལ་གཅིག་པ་འདུག་སེ་ཆགས་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན།